ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་8་པའི་ཚེས་4་ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་ཀྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་ཚོ་ཡང་ད་བརྙན་ཐུང་དང་གནད་དོན་གཉིས་པ་དེ་ད་དེ་ཡང་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཡང་ད་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆར་ཡང་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ཏིག་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ཁ་སང་སྤྱི་ཟླ་8་པའི་ཚེས་3་གྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་ངོས་ནས་ཨ་ནི་ར་ཤི་ཡ་དེར་ད་ཅིག་སྣུམ་ཁང་ཅིག་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཞིག་བཏང་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་ཐེངས་ཁ་དཔེར་ན་དེ་ད་ཁ་གསལ་དེ་སྣུམ་ཁང་དེ་ད་ར་ཤི་ཡའི་ས་ཁུལ་སོ་ཆི་ལབ་མཁན་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་བས། ད་སྣུམ་ཁང་ཅིག་གང་ལྟར་ཅིག་རེད་ཤག་དེ་འདྲ་སོང་ཙང་ད་ཁ་སང་ཚེས་3་གྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ཨ་ནི་མི་མེད་གནམ་གྲུ་བེད་སྤྱོད་བྱས་ཏེ་ཨ་ནི་དེའི་ཁ་ལོ་ད་ཅིག་སྣུམ་ཁང་དེ་ལ་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཞིག་བཏང་ཡོད། དེ་རེད་གང་ལྟར་བས་གནས་ཚུལ་དེ་ནི་དེ་རེད། གནས་ཚུལ་དེ་ཙམ་མ་ཡིན་པ་ད་ཅིག་དང་ཁ་ལོ་ང་ཚོ་ཕའི་བརྙན་ཐུང་ཁོ་རང་འཐེན་གྱི་འདུག་གང་ལྟར་ཕའི་ནང་ཞེ་བོ་ཞིག་མེ་འབར་འདུག་ཡང་མ་ར་གང་ལྟར་ཕའི་ནང་ཞེ་བོ་ཞིག་ད་ཅིག་དུ་བ་འཐེན་བསྡད་རྒྱུ་དེ་རེད། གང་ལྟར་བས། བརྙན་ཐུང་འདྲ་བོ་ཅིག་གང་ལྟར་ཅིག་འཐེན་གྱི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་ཡང་ཡུཀ་རེན་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་ཁས་ལེན་གྱི་བཟོ་འདྲ་ཨ་ནི་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་སློག་ཡོད་པའི་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་ད་རུང་དེ་ལྟར་ཡུཀ་རེན་དེ་ད་ཅིག་དམག་མི་ལས་ཁུངས་ལ་བྱས་ན་ཨ་ནི་དེ་གི་སྣུམ་ཁང་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་དེ་ད་ཅིག་དམག་སྒར་གྱི་བཟོ་འདྲ་ཨ་ནི་མཁའ་དམག་གི་ལྟེ་གནས་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་བཟོ་གྲྭ་བཟོ་གྲྭ་ག་ལ་གང་འཚམ་མང་པོ་ཞིག་ལ་ད་མདང་དགོང་དེ་ལྟར་ཚེས་3་གྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་ངོས་ནས་ཁ་ལོ་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་ཡོད། དེ་རེད་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་གང་ལྟར་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ནང་ད་གང་ལྟར་ཡུཀ་རེན་ངོས་ནས་གང་ལྟར་ཕར་ད་ཅིག་གང་ལྟར་ཁས་ལེན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་སློག་གི་ཡོད། དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་ཡང་སྤྱིར་བཏང་ད་གང་ལྟར་ཁ་སང་དུ་བ་ནས་འགོ་བཙུགས་རྗེས་ད་ར་ཤི་ཡ་ངོས་ནས་ཚུར་ཁ་ལོ་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་ང་ཚོ་ཞེ་བོ་ཞིག་གང་ལྟར་ཤུགས་ཆེ་རུ་བཏང་སོང་། འོ་ད་དེ་ཤུགས་ཆེ་རུ་བཏང་ནང་ད་གང་ལྟར་ད་ལྟའི་ཆར་ཡུཀ་རེན་ངོས་ནས་གང་ལྟར་ཕར་ད་ཅིག་ར་ཤི་ཡ་ལ་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་སྤྲད་ཀྱི་ཡོད། དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཚེས་3་གྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ཨ་ནི་ད་ར་ཤི་ཡ་ངོས་ནས་ཚུར་གང་ལྟར་ཁ་ཟེར་དེ་ཡུཀ་རེན་གྱི་གྲོང་ཁྱེར་མེ་ཁ་ལ་ཡ་ནས་མེ་ཁ་ལ་ཡ་ལ་དེ་ནང་ལ་ཁ་ལོ་ད་ཅིག་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་ད་དཔེར་ན་ད་གྲོང་ཁྱེར་མེ་ཁ་ལ་ཡ་ནང་ལ་ཡོད་རྒྱུ་དེར་ད་ཅིག་མི་མང་དཀྱིལ་མ་བསྡད་ས་དེར་ད་ཅིག་ཐོག་བརྩེགས་ཁང་ཆེན་བཟོ་ཡམ་དེ་རེད་གང་ལྟར་བས་ཁང་པ་དེ་འོ་ད་དེ་ཚོ་ལ་གང་ལྟར་བས་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་ཡོད། ཡང་དེ་འདྲས་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་སང་ད་དཔེར་ན་འདི་ཁ་ཟེར་དེ་ཡུཀ་རེན་གྱི་དམག་མི་ལས་ཁུངས་ནས་ལབ་ཡ་བྱས་ན་ད་འདི་ཁ་སང་ཚེས་3་གྱི་ཉིན་སོགས་ལ་ར་ཤི་ཡའི་ངོས་ནས་ད་མི་མེད་གནམ་གྲུ་བསྡོམས་ཕལ་ཆེར་70་དེ་འདྲ་དེ་གི་མཉམ་དུ་ད་སྤྱིར་བཏང་གི་མེ་ཤུགས་འཕུར་མདའ་རེད་བ་དེ་འདྲའི་རིགས་ཕལ་ཆེར་དེང་ཙམ་ཚུར་ཁ་ལོ་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་སོགས་ལ་ད་ཅིག་གཡུག་ཡོད་ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མཉམ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན། ད་དེ་ད་ཁ་སང་ཚེས་3་གྱི་ཉིན་སོགས་ལ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་འདུག་ལབ་ན། ད་བྱས་འདུག་ལབ་ད་དེ་ག་རེ་ཟེར་དེ་ཕལ་ཆེར་ཁ་སང་ད་ཚེས་2་དང་3་སོགས་ནང་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་ལ་ག་ལ་ཡང་དེ་བཙོན་པ་བརྗེ་ལེན་བྱས་དེ་རེད། ཡང་གང་ལྟར་བས་ག་ལ་ད་ཅིག་གནས་ཚུལ་ཅིག་བྱུང་ཡོད་པའི་གང་ལྟར་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས། ད་དེ་དཔེར་ན་ད་ཁ་སང་ཚེས་2་ཀྱི་དེར་ད་ཅིག་བཙོན་པ་བརྗེ་ལེན་བྱས་སོགས་ལ་ད་ཕལ་ཆེར་ཕན་ཚུན་གཉིས་བར་ལ་ད་ཅིག་བཙོན་པ་1200་དེར་ད་ཅིག་བརྗེ་ལེན་དེར་བྱས་ཡོད། ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཡོད། དེ་ནས་གང་ལྟར་ཛེ་ལན་སི་ཀི་ངོས་དེར་གསལ་བསྒྲགས་བྱེད་ཀྱི་ཡོད་ན་དེ་གི་དེ་ལྟར་གསལ་བསྒྲགས་བྱས་སོགས་ལ་ར་ཤི་ཡའི་ངོས་ནས་དམིགས་བསལ་དེར་ད་ཅིག་ལན་གྱི་བཟོ་འདྲ་དམིགས་བསལ་དེར་ད་ཅིག་འགྲེལ་བཤད་འདྲ་བོ་ཅིག་གི་རྒྱབ་མི་འདུག་དེ་གི་མཉམ་དུ་ད་ཁ་སང་ཚེས་2་དང་3་སོགས་ལ་ད་གང་ལྟར་ཁོ་གཉིས་བར་ལ་ཅིག་བཙོན་པ་བརྗེ་ལེན་བྱེད་ཀྱི་ཁ་ལོ་ད་ཅིག་གང་ལྟར་ཡོང་སྟངས་འདྲ་བོ་ད་དེ་ད་ཁ་སང་དུ་ད་ཁ་ཆེ་རྒྱལ་ཁབ་ཏུར་ཀི་གི་ནང་ལ་ད་ཅིག་ཡུཀ་རེན་དང་ར་ཤི་ཡའི་སྐུ་ཚབ་ཅིག་ཐུག་བྱས་དེར་ད་ཅིག་གྲོས་བསྡུར་ཐེངས་མ་གསུམ་པ་འདྲ་བོ་ཅིག་བྱས་པ། ད་དེ་གི་གྲོས་བསྡུར་བྱས་སོང་ནང་ལ་ཨ་ནི་ཁོ་གཉིས་གང་ལྟར་ད་གང་ལྟར་བཙོན་པ་བརྗེ་དེ་འདྲ་ད་ཅིག་ཁས་ལེན་དེ་འདྲ་བྱུང་བ་ནང་དེ་ད་གང་ལྟར་ཁ་སང་ཚེས་2་ཉིན་སོགས་ལ་ཨ་ནི་ཡང་དེ་འདྲ་ཅིག་བཙོན་པ་ཅིག་བརྗེ་ལེན་བྱས་ཡོད་གནས་ཚུལ་ཅིག་ཐོན་གྱི་འདུག་ དེ་བཞིན་ད་དེ་ཡིན་པ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན། ད་འདི་ད་ལྟ་ཁ་སང་ཕལ་ཆེར་སྤྱི་ཟླ་8པའི་ཚེས་1གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཕར་ད་ཅིག་རྒྱ་གར་ལ་ད་ཅིག་ཚོང་དོན་ཁྲལ་ཤུགས་ཆེ་བོ་རྒྱག་ཁྲལ་རྒྱག་ཙམ་མ་ཡིན་པ་ད་གང་ལྟར་ད་རྒྱ་གར་ངོས་ནས་ར་ཤི་ཡ་དང་དེར་ད་ཅིག་སྣུམ་དང་མཚོན་ཆ་ཉོ་བ་ལ་བརྟེན་བྱས་གང་ལྟར་ཕར་རྒྱ་གར་ལ་ད་ཅིག་དཔལ་འབྱོར་གྱི་ཉེས་པ་དེར་བཏང་ཡིན་པ་དེ་རེད། གང་ལྟར་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་བྱས། ད་དེ་རེད། གསལ་བསྒྲགས་བྱས་པ་ནང་ད་ཡང་ཁྲོམ་གྱི་རྗེས་ནས་ད་ལྟ་ཁ་སང་ཚེས་3གྱི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་རྒྱལ་པོ་ལ་དེར་ད་ཅིག་ལམ་སྟོན་བྱས་ཡང་མིན་ཌོ་ནལ་ཁྲོམ་རྒྱལ་པོ་ལ་གང་ལྟར་འཆར་གཞི་བཏིང་ནས་དེ་རེད། གང་ལྟར་ད་གང་ལྟར་ཨ་རིའི་མཐོ་རིམ་མི་ཡ་རུ་ད་དེ་འདྲའི་གང་ལྟར་མི་གལ་ཆེ་བོ་ཞིག་ངོས་ནས་ཨ་ནི་ཡང་རྒྱ་གར་ལ་སྐྱོན་བརྗོད་ཞེ་པོ་བྱས་འདུག་སྐྱོན་བརྗོད་ག་རེ་བྱས་ལབ་ན། ད་གང་ལྟར་རྒྱ་གར་ངོས་ནས་རྦད་དེ་རྐང་བཙུགས་བྱས་ར་ཤི་ཡ་ཚོ་ནས་ད་ཅིག་གེ་སི་དང་སྣུམ་ཚོ་ཉོ་གི་རེད་ཟེར་བ། ད་འདི་གེ་སི་སྣུམ་ཉོ་བ་ལ་བརྟེན་བྱས་གང་ལྟར་ར་ཤི་ཡ་ངོས་ནས་ཡུཀ་རེན་ལ་དམག་དེ་མུ་མཐུད་རྒྱབ་ཐུབ་པའི་བཟོ་འདྲ་ཡང་མ་གང་ལྟར་དམག་དེ་གང་ལྟར་མུ་མཐུད་གང་ལྟར་འགྲོ་ཐུབ་པའི་ལ་རྒྱ་གར་གྱིས་རྦད་དེ་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་རེད་ཟེར་བ། དེར་སོང་ད་དེ་ཚོ་གང་ལྟར་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་མེད་དེ་ཚོ་གང་ལྟར་ཅིག་ཏག་ཏག་བཟོ་འདྲ་བསྡད་ཀྱི་མི་འདུག་དེ་རེད། གང་ལྟར་ད་སྐྱོན་བརྗོད་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་རོ། དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཌོ་ནལ་ཁྲོམ་གཞུང་ནང་ལ་ཡོད་རྒྱུ་དེ་ད་ཅིག་མཐོ་རིམ་འགོ་ཁྲིད་ཚོའི་ངོས་ནས་རྒྱ་གར་ལ་ཕར་ད་ཅིག་གནོན་ཤུགས་ཤིག་སྤྲད་ཡ་མ་གང་ལྟར་རྒྱ་གར་གང་ལྟར་ད་ཅིག་གང་ལྟར་བཀག་ཡ་དེ་རེད། གང་ལྟར་ཐབས་ཤེས་ཞེ་པོ་བྱེད་ཀྱི་འདུག་བ། ད་དེ་ཡང་སྤྱིར་བཏང་རྒྱ་གར་འདྲ་བོ་ལ་ཆ་མཚོན་པ་ན། ཨ་རི་ལ་དཔེ་གལ་ཆེ་བོ་རེད་བ། ད་གང་ལྟར་མ་འོངས་པ་ཨ་རིའི་ངོས་ནས་ད་ཅིག་རྒྱ་ནག་ཏག་ཏག་བཟོ་ཡ་ལ་རྒྱ་གར་གྱིས་རོགས་པ་ཞེ་པོ་བྱེད་ཐུབ་ཀྱི་ཡོད་ལབ་རེད་བ། འོ་དེར་སོང་ད་སྤྱིར་བཏང་རྒྱ་གར་ལ་ཏིག་ཙམ་ཁ་ལོ་པ་ད་ཅིག་དམིགས་བསལ་ཞིག་བཏང་དགོས་ཟེར། ད་དམིགས་བསལ་ཅིག་ཁ་ལོ་ད་ཅིག་གང་ལྟར་གོ་སྐབས་ཅིག་སྤྲད་དགོས་ད་ཅིག་གནས་སྟངས་འདྲ་བོ་རེད། དེ་ཡིན་ན་ད་ད་ལྟའི་ཆ་ལ་ཁྲོམ་གཞུང་དེ་འདྲ་བྱེད་མི་འདུག་བ། ད་དཔེར་ན་སྔོན་མ་ད་བའི་ཌེན་སྐབས་སུ་ག་ལ་གང་འཚམ་དམིགས་བསལ་རུ་བཏང་རེད་བ། ད་སྤྱིར་བཏང་རྒྱ་གར་གྱིས་ར་ཤི་ཡའི་སྣུམ་དང་གེ་སི་ཉོ་ཡ་དེ་ཁྲོམ་སྲིད་འཛིན་ཆགས་ཚར་རྗེས་ནས་ཧོབ་སྟེ་ཉོ་དུས་གལ་མ་རེད་བ། དེ་སྔོན་ལ་བའི་ཌེན་སྐབས་སུ་མང་པོ་ཉོས་རེད་བ། ད་ཡིན་ན་དེའི་སྐབས་སུ་ཁོ་ཅིག་གནོན་ཤུགས་ཙམ་ཞིག་མ་གཏོགས་ཞེ་པོ་བཀག་ཡ་མ་རེད་བ། ད་ཡིན་ན་ད་ལྟ་ཚེ་ལ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཌོ་ནལ་ཁྲོམ་གཞུང་ངོས་ནས་རྒྱ་གར་ལ་ཞེ་པོ་ཞིག་གང་ལྟར་བཀག་ཡ་འདྲ་བོ་ཅིག་ཆགས་བྱས། ད་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་ད་ལྟ་ཚེ་ལ་ད་ཨ་རི་དང་རྒྱ་གར་གཉིས་བར་གྱི་འབྲེལ་བ་དེ་ཡང་ཏིས་ཁ་ལོ་ད་ཅིག་གང་ལྟར་དཀའ་ངལ་ཅིག་སྒང་ལ་འགྲོ་གི་ཡོད་དེར་གནས་སྟངས་རེད་འདུག་བ། ད་དེ་ཡང་དཔེར་ན་ཁ་གསལ་དེ་ཨ་རིའི་ངོས་ནས་ཕར་ད་ཅིག་རྒྱ་གར་ལ་གནོན་ཤུགས་སྤྲད་པ་ནང་ལྟར་གྱི་རྒྱ་གར་གྱི་ལས་སླ་པོ་ད་དེ་ཁས་ལེན་བྱེད་ས་ཡིན་ལས་སླ་ལ་སྒོ་རྩ་བ་ཉིད་སྒུར་གྱི་མི་འདུག་བ། དམིགས་སུ་བཀར་བྱས་ད་ལྟ་ཚེ་ལ་རྒྱ་གར་གྱི་སྲིད་བློན་ཁ་ལོ་ད་རྒྱ་གར་གྱི་མོ་དིའི་གཞུང་དང་ཨ་ནི་མོ་དིའི་གཞུང་ནང་ལ་ཡོད་རྒྱུ་དེར་ད་ཅིག་མཐོ་རིམ་གྱི་འགོ་ཁྲིད་ཚོ་ཡང་ག་ལ་གང་འཚམ་མཁྲེགས་པོ་འདུག་བ་ད། རེད་བ། ད་ང་ཚོ་དཔེར་ན་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇེ་ཤན་ཀར་དང་ཁོང་ཚོ་ག་ལ་གང་འཚམ་མཁྲེགས་པོ་འདུག་གང་འཚམ་ཁོང་ཚོ་གི་ལྟ་སྟངས་དེ་ག་རེ་ཟེར་ན་ད་ད་ལྟ་ཚེ་ལ་རྒྱ་གར་ཡང་སྟོབས་ཆེན་རྒྱལ་ཁབ་ཡིན་ལབ་པ་རེད། རྒྱ་གར་ཡང་ད་དཔལ་འབྱོར་དང་དམག་གང་ཅི་ཐད་ནས་རྦད་དེ་ག་ལ་གང་འཚམ་གང་ལྟར་སྟོབས་ཆེ་བོ་ཡིན་ལབ་རོ། ད་དམག་གང་ལྟར་ག་རེ་གང་ལྟར་ཁོ་དངོས་གནས་ཚུལ་ག་རེ་ག་ལ་ང་ཚོ་དངོས་གནས་ཚུལ་བབས་ཐུབ་ཀྱི་ཡིན་ན་མེད་ན་ད་གང་ལྟར་རྒྱ་གར་དེ་དམག་དང་དཔལ་འབྱོར་སྒང་ནས་འཛམ་གླིང་ནང་ལ་ད་ཨང་ལྔ་ཨང་བཞི་པ་དེ་སླེབས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་ལམ་སྟོན་བྱས་ད་ཨ་རིའི་གནོན་ཤུགས་ཚོ་ལ་མགོ་སྒུར་བའི་མགོ་སྒུར་མཁན་རྒྱུ་མཚན་མི་འདུག་ལ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ངོས་ནས་ཕར་ད་ཅིག་ཨ་རི་ལ་ག་ལ་གང་འཚམ་ལན་ཤུགས་ཆེ་བོ་རྒྱག་གི་འདུག་བ། དཔེར་ན་མདང་དགོང་ད་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། གང་ལྟར་ཨ་རིའི་ངོས་ནས་ད་ཅིག་རྒྱ་གར་ལ་དེ་རིང་གནོན་ཤུགས་སྤྲད་ཀྱི་ནས་གང་ལྟར་རྒྱ་གར་ངོས་ནས་དེ་ཉན་གྱི་མེད། དེ་ལས་ལྡོག་སྟེ་ར་ཤི་ཡའི་སྣུམ་མུ་མཐུད་ཉོ་གི་ཡིན་ལབ། རོ་ཁ་ཟེར་ན་རྒྱ་གར་གྱི་ར་ཤི་ཡའི་སྣུམ་དེ་མུ་མཐུད་ཉོ་བ་ན་དེ་ཤུགས་ལ་རྒྱ་གར་ཁེ་བཟང་ཤོར། ཁེ་བཟང་ག་རེ་ཟེར་ན་ར་ཤི་ཡའི་སྣུམ་དེ་ཚོ་གོང་ཆུང་ཆུང་ལ་བཙོང་གི་ཡོད་རེད་བ། རོ་དེ་ཚོ་གལ་སྲིད་གོང་ཆུང་ཆུང་ལ་བཙོང་བ་ན་རྒྱ་གར་ནང་ལ་ད་ཅིག་སྣུམ་དང་གེ་སི་དཀའ་ངལ་དེ་མེད་པ་ཆགས་ཀྱི་རེད་བ། དེ་མ་གཏོགས་གང་ལྟར་ཨ་རི་དང་ཁོ་ཚོས་གནོན་ཤུགས་སྤྲད་པ་ནང་དེ་ཅིག་ཕར་ཉོ་ཡ་དེ་མཚམས་བཞག་ན་དེ་སྐབས་སུ་རྒྱ་གར་ཁོ་རང་ནང་ལ་སྣུམ་གྱི་གོང་ག་ཚོད་འཕར་གྱི་རེད། ད་དེ་ཡང་དཔེར་ན་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་རྒྱ་གར་ནང་ལ་ད་ལྟ་ཅིག་སྣུམ་དང་གེ་སི་གི་ད་ཅིག་གོང་འཕར་ཡ་འཕར་གྱི་ཡར་དེ་ནས་རྦད་དེ་ཚད་ལས་བརྒལ་བའི་གོང་འཕར་ཡ་ཡིན་པ་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ད་འཕྲད་མ་སོང་། ད་དེ་ག་རེ་ཟེར་ན་རྒྱ་གར་ངོས་ནས་གང་ལྟར་ཅིག་ར་ཤི་ཡ་ཚོ་སྣུམ་མང་པོ་ཞིག་ཉོས་རེད་བ། འོ་དེ་འདྲའི་གནད་འགག་ལ་གཞིགས་བྱས་ད་གང་ལྟར་ད་རྒྱ་གར་ངོས་ནས་གང་ལྟར་མུ་མཐུད་ཉོ་ཡ་ཡིན་པ་དེ་རེད། གང་ལྟར་བས་གང་ལྟར་ལན་དེ་ར་རྒྱབ་ཡོད་གནས་ཚུལ་ཐོན་གྱི་འདུག་བ། ད་དེ་གང་ལྟར་རྒྱ་གར་ཡིན་ན་གང་ལྟར་རྒྱལ་ཁབ་སུ་ཞིག་ཡིན་ན་གང་ལྟར་རྒྱལ་ཁབ་སོ་སོ་གི་ཁེ་བཟང་དེ་རྩ་བའི་རྩེ་མོ་ལ་ཟིན་གྱི་རེད་བ། འོ་དེ་འདྲ་སོང་ཙང་རྒྱ་གར་ནང་སྣུམ་གྱི་དཀའ་ངལ་མ་འཕྲད་དང་ཨ་ནི་གེ་སི་དཀའ་ངལ་མ་འཕྲད་དེ་རྒྱ་གར་གྱི་ད་གང་ལྟར་ཡིན་ན་མིན་ན་དེ་རེད། འོ་དེ་འདྲ་སོང་ཙང་དེ་ཚོ་སྒང་ལ་ཨ་ནི་ཨ་རི་གཅིག་བྱས་ནས་གང་ལྟར་ཉན་མིན་པའི་དེ་འདྲའི་གནས་སྟངས་ཐོག་ནས་ཨ་ནི་ད་མུ་མཐུད་ཉོ་ཡ་ཡིན་པའི་ད་གང་ལྟར་ལན་སོགས་བརྒྱབ་པའི་གནས་ཚུལ་ཅིག་དེ་འདྲ་དེ་ག་ས་དེ་རྒྱ་གར་ངོས་ནས་ར་ཤི་ཡའི་སྣུམ་མུ་མཐུད་ཉོ་ཡ་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་རྒྱ་གར་ལ་ཞེ་པོ་ཅིག་གང་ལྟར་དཔལ་འབྱོར་ཉེས་པ་དང་ཚོང་ཐོག་ཁྲལ་ཞེ་པོ་རྒྱག་ཡིན་དེ་འདྲའི་གང་ལྟར་བས་ཁ་ལོ་གསལ་བསྒྲགས་སོགས་བྱས་ཚར་རྗེས་ནས་ད་ཕལ་ཆེར་ད་ཁ་སང་སྤྱི་ཟླ་8པའི་ཚེས་2ཉིན་སོགས་ལ་ཨ་ནི་ག་རེ་ཟེར་དེ་རྒྱ་གར་གྱི་སྲིད་བློན་མོ་དི་ངོས་ནས་ཕར་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལན་ཤུགས་ཆེ་སྤྲད་ཀྱི་འདུག་ལན་ག་སྤྲད་ལབ་ན། ད་གང་ད་ལྟ་ཟེར་ལ་རྒྱ་གར་མི་མང་ངོས་ནས་རྒྱ་གར་ཁོ་རང་གི་དེ་རེད་ད་ཅིག་ཁྲོམ་ར་ནང་ལ་རྒྱུ་ཅ་ལག་དེ་ཉོ་སྐད་ཆ་བཤད་ཀྱི་འདུག་བ། འོ་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ ད་ལྟ་ཅིག་ལ་རྒྱ་གར་ངོས་ནས་ལས་སླ་བོ་གང་ལྟར་མགོ་སྒུར་ཡ་མིན་དེ་རིང་གནས་སྟངས་འདྲ་བོ་ཅིག་རེད་ཤག་